ད་ངའི་ཡུ་ཊུབ་དྲ་རྒྱ་གསན་མཁན་དང་གཟིགས་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ངས་ཡུན་རིང་པོ་ཅིག་ལ་ད་ཡུ་ཊུབ་ནང་སྐད་ཆ་བཤད་བྱུང་མ་སོང་། ད་དེ་ཡང་ད་ཡུན་རིང་པོ་ལབ་ན་ད་བདུན་ཕྲག་གཉིས་གསུམ་འགྲོ་ཚར་རེད། ཨ་ནི་དེ་ཡང་ད་ཁ་ཤས་ཀྱིས་གསུང་གི་ད་ཁྱེད་རང་དེང་སང་ཡུ་ཊུབ་ནང་ལ་སྐད་ཆ་བཤད་ཡ་མི་འདུག་ག་འདྲས་བྱུང་སོང་། ག་རེ་ཆགས་སོང་ལབ་ཀྱི་སེམས་ཁྲལ་བྱེད་མཁན་དེ་འདྲ་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ད་ང་འདི་དམིགས་བསལ་ཁྱད་མ་རེད། ང་དུས་ཚོད་ཁེལ་མ་སོང་། དེ་གཅིག་རེད། ད་དེ་རིང་ཕྱི་ལོ་2025་སྤྱི་ཟླ་12པའི་ཚེས་10། གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་བསྩལ་ནས་ལོ་36འཁོར་བའི་དུས་ཆེན་དེ་ཆགས་བསྡད་ཡོད་རེད། ད་དེ་དང་མཉམ་དུ་ཨ་ནི་ད་ད་ལོ་ལོ་དེ་བྱམས་བརྩེའི་ལོ། གོང་ས་མཆོག་དགུང་ལོ་90ཕེབས་པའི་ཨ་ནི་ད་གོ་སྟོན་ཆགས་བསྡད་ཡོད་རེད། དེ་དང་མཉམ་དུ་བྱས་ནས་ད་སེ་ར་བྱེས་དྲ་ཐོག་སློབ་གྲྭ་དེ་དབུ་བརྙེས་ནས་ལོ་6འཁོར་བའི་ཨ་ནི་མཛད་སྒོ་བྱས་ནས། ད་དེ་རིང་དགེ་རྒན་ཚང་མ་དྲ་ཐོག་སློབ་གྲྭ་གི་དགེ་རྒན་ཚོ་ཚང་མ་འཛོམས་བྱས་ནས་ད་མཛད་སྒོ་སྟབས་བདེ་ཅིག་ཚོགས་ཡོད་རེད། འདི་རྣམ་པ་ཚོ་ལ་བསྟན་ཡ་ཡིན། དེ་དང་མཉམ་དུ་ད་དེ་རིང་ངའི་ཡུ་ཊུབ་ནང་ལོགས་ལ་ད་སྐད་ཆ་དེ་བཤད་ཡ་དེ་བྱས། ཨ་ནི་ད་གཙོ་བོ་དེ་སེ་ར་བྱེས་དྲ་ཐོག་སློབ་གྲྭ་གི་བརྒྱུད་ནས་ད་ཕྱི་རྒྱལ་ཡུལ་གྲུ་གང་ས་ལ་ད་བོད་པ་ཁ་འཐོར་ནས་བཞུགས་བསྡད་ཡོད་རེད། ད་ཁ་འཐོར་ནས་བཞུགས་བསྡད་ཡོད་པ་དེ་ཚོ་ལ་ད་བོད་ཡིག་དང་བོད་སྐད་དང་ནང་ཆོས་དང་བོད་ཀྱི་རིག་གཞུང་ཚང་མ་ལ་ད་ཕ་མ་དེ་ཚོ་ཡིན་ན་རེད། སྤུ་གུ་དེ་ཚོ་ཁོ་རང་ཚོ་ཡིན་ན་རེད། ཨ་ནི་དཔེ་ཕན་ཐོགས་འདུག་བྱས་ནས་གསུང་གི་འདུག་ད་དེ་འདི་ཙམ་པ་ལ་ཨ་ནི་འོ་ད་འདི་ད་ང་ཚོ་སེ་ར་བྱེས་དྲ་ཐོག་སློབ་གྲྭ་དབུ་བརྙེས་ནས་ལོ་ངོ་6འཁོར་བའི་དུས་ཆེན་དགེ་རྒན་དུ་ད་དེ་རྣམ་པ་ཚོ་ལ་ཨ་ནི་བརྙན་ཐུང་དང་ཨ་ནི་པར་ཁ་ཤས་ཅིག་ངས་བསྟན་ཡ་ཡིན། ཨ་ནི་རྣམ་པ་ཚང་མ་ལ་ཨ་ནི་ཐུགས་མཉེས་པོ་བྱུང་བའི་རེ་བ་ཡོད། ཐུགས་རྗེ་གནང་། Bye bye.